ཇུ་ལེ་ལྗོངས་སྐར་མ་ལེ། ཡ་ཇུ་ལེ། དེ་ནས་ང་དང་འཛམ་བུ་གླིང་ན་ནང་པའི་གནས་མང་པོ་ཡོད་དེ་ནོ་ཧ་ལ་ལེ། ཀ་ས་ཇུ། དེ་ནང་ནས་ཡང་བལ་ཡུལ་ལ་ནེ་པཱལ་ལ་མཆོད་རྟེན་གཉིས་གསུམ་ཅིག་ཡོད་ཐིག་འདུག་པ་ཧ་ལ་ལེ། ཀ་ས་ཇུ། དེ་ནང་ནས་དེ་ནས་བྱ་རུང་ཁ་ཤོར་ནི་མཆོད་རྟེན་ནི་སྐོར་ལ་ཙ་པིག་གསུང་ང་ཙ་དང་ལེ། ཀ་ས་ཇུ། ད་རུ་ཀ་ད་ང་ཙོགས་སི་ཡ་ཙང་མ་ན་མི་ཚེ་ག་དེ་མཆོད་རྟེན་ནི་མཆོད་རྟེན་རྣམ་གསུམ། བལ་པོ་མཆོད་རྟེན་རྣམ་གསུམ་ཞུས་ན་འཕགས་པ་ཤིང་ཀུན་ནང་གཅིག་སྟག་མོ་ལུས་སྦྱིན་ནང་གཉིས། མ་གུ་དའི་མཆོད་རྟེན་ན་གསུམ་ཁྱེར་ན། མ་ནི་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཆེན་མོ་གསུམ་བཞུགས་སུ་རང་པ་ཧ་ལེ། ད་དེ་ཡང་ན་དག་ས་ང་ཏང་ང་མཆོད་རྟེན་བྱ་རུང་ཁ་ཤོར་ཟེར་མཁན་ནི་མཆོད་རྟེན་ནི་སྐོར་ལ་དུས་ཚོད་ཞིག་ད་ང་ཙོགས་ཤར་རྒྱ་སྤེག་ད་བཤད་ཤེས་ཤེས་མི་ནག་པ་ད་ཡིན་ནང་ནི་པདྨ་བཀའ་ཐང་ཡང་ན་ང་དེ་མཚམས་ཐུན་དེ་རོགས་འདུག་པ་སང་ན་དེ་ནང་ན་ཧ་གོ་མཁན་གྱི་ཙོགས་ཤིག་མང་ཉུང་ཅིག་ཞུ་ཡིན་ཀ་ས་ཞུ། དེ་ནས་སྐྱོད་པ་སང་ན། སྔོན་རྫོགས་པའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ནི་རི་བོ་ཏཱ་ལ། དེ་ནི་མ་ནི་སེམས་ཅན་མང་བསམ་གྱིས་མི་ཁྱབ་པ་གྲངས་མེད་པ་དོན་བྱ་སའི་ཕི་ཡ་སྙིང་རྗེ་དེ་ཉིད་འདི་ལ་བཞུགས་སོ་ཐོན་ཧ་ལེ། སྐྱོད་པ་སང་ན་དེ་ནི་འཕགས་པ་སྤྱན་རས་གཟིགས་ད་མ་དམ་བཅའ་ཙོགས་ཟ་རེ། ད་ང་ནི་ཁོ་ང་འདི་འཁོར་བའི་ནང་ལ་ཡོད་མཁན་ནི་སེམས་ཅན་གྲངས་མེད་དཔག་ཏུ་མེད་པ་ང་འདྲེན་བཅུག་ཡིན་མ་ནི་ཐུགས་ལ་དགོངས་སོ་དམ་བཅའ་ཙོགས་ཟ་མཁན་ཡིན་ཐི་འདུག་ཧ་ལེ། གལ་ཏེ་སྐབས་དེའི་སེམས་ཅན་ང་ན་འདྲེན་མ་ཐུབ་ན་ངའི་མགོ་ཁོ་རང་སལ་པ་སོང་། ཅི་ལོ་མགོ་སལ་པ་སོང་ལུས་སལ་པ་སོང་ཀ་ཞིག་དེ་ནས་སྨོན་ལམ་བཙུགས་སེ་དེ་ནས་ཁོ་སེམས་ཅན་ཁོང་གི་རི་བོ་ཏཱ་ལ་ན་ཐུགས་སྙིང་རྗེ་ཨ་ཟུག་ག་བཞུགས་སེ་མ་ནི་སེམས་ཅན་གྲངས་མེད་དཔག་ཏུ་མེད་མཁན་ཅིག་འདྲེན་བཅུག་ག་ཟེར་ཁ་ནས་ཅང་ཁ་ནས། དེ་ནས་སྐྱོད་པ་སོང་ན་དེ་ནས་ཡ་ད་དེ་འཁོར་བ་འདི་ན་ད་མ་ནི་སེམས་ཅན་གཅིག་གཅིག་ཡང་མ་ནི་མེད་ད་ད་ང་ནུབ་བདེ་བ་ཆེན་པོའི་ཞིང་ཁམས་འདྲེན་བཅུག་སེ་གཅིག་གཅིག་ཡང་མེད་བསམ་སེ་དེ་ནས་ང་ལྟ་བ་སྤྱན་ཕེ་སེ་གཟིགས་པ་སེ་གཟིགས་ས་ན་ཡང་སྤྱན་ཕེ་སེ་གཟིགས་ས་ན། སྔར་བ་སང་མང་བ། ཡང་ན་ཆང་འགག་མང་མ་ཡོད་ན་ག་ལེ། ཆང་ང་ནང་ང་སྦང་མ་ཡོད་པ་ལྟ་བུ་པད་མ་ན་མང་པོ་ཡོད་པ་སང་པད་དེ་ནི་ཁོང་མ་ན་དབུ་ཞེ་རེ་ནང་སལ་པ་སོང་བ་ཀ་སོང་མི་འཇུག་ཧ་ལེ། དེ་ནས་མ་ན་སོང་བ་ཀ་སོང་སེ་མ་ན་སན་ཆ་མི་ན་ཕྱི་མ་ཞིག་མི་འཇུག་ཧ་ལེ། དེ་ནས་སངས་རྒྱས་འོད་དཔག་མེད་ཀྱི་དབུ་ཞལ་11་ག་གཟིགས་སེ། དེ་ནས་ཕྱག་སྟོང་པོ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་ང་ཨ་ཟུག་མཛད་མཁན་ཡིན་ཕྱིར་བ་ལེ། དེ་སྐྱོད་པ་སང་ན་དེ་ནས་ཁོང་གི་སྤྱན་ཆབ་སྤྱན་ན་དེ་ནས་སྤྱན་ཆབ་པ་དང་མཆི་མ་གཉིས་འབྱུང་སེ་སྲིན་ལག་གི་ཆེ་སང་མ་འོངས་པའི་དོན་ལ་འགྲོ་དོན་མཛད་པར་ཤོག་ཅིག་གསུངས་སེ་དེ་ནས་སྲིན་ལག་གཉིས་ནས་གཏོར་མཛད་མཁན་ཡིན་ཕྱིར་བ་ལེ། སོང་པ་སང་ན་སྲིན་ལག་ཞུ་ན་དེ་འདྲེ་ལག་མོ་ང་དང་འདྲེ་ལག་མོ་ཟེར་འདུག་པ་ཕལ་པའི་སྐད་ལ། འདི་ནས་གཏོར་པ་སང་ན་དེ་ནས་ལྷའི་དབང་པོ་བརྒྱ་བྱིན་ནི་བུ་མོ་གཉིས་ལ་སྐྱེས་པའི་གསུངས་འདུག་དེ་མཆི་མ་གཉིས་སོ་ལེ། བུ་མོ་གཉིས་ཀའི་མིང་ང་གང་མ་དང་གང་ཆུང་ཞུ་ཧ་ལེ། དེ་ནི་གང་ཆུང་ཟེར་མཁན་པོ་དེ་ནི་ལོ་མང་པོ་མ་ནི་ལྷའི་ཡུལ་ལ་ད་ལོངས་སྤྱོད་བསམ་གྱིས་མི་ཁྱབ་པ་བསམ་པ་ཙམ་གྱིས་འགྲུབ་མཁན་བདེ་མོ་སྐྱིད་པོ་དེ་ང་ཅན་ཅིག་ཡོད་པ་སང་ལྷའི་ཡུལ་ལ་དེ་ནི་ཞག་ཞིག་ན་གང་ཆུང་གིས་ནི་ལྷ་ཡི་མེ་ཏོག་གི་རྡུལ་ཕྲན་མཉམ་པ་དེ་ནི་དཔལ་བའི་ཡུལ་ལ་ཞག་ཞིག་དེ་ནི་ཁོང་མེ་ཏོག་ལྡུམ་རའི་ནང་ད་མེ་ཏོག་ཅིག་སྐུ་བ་ཙོགས་ཟེར་ན་ཅི་ཅན་འདི་ཟུག་ཅིག་མེ་ཏོག་ཅིག་ཨ་ཟུག་ཅོས་སེ་དེ་ནི་ཁོང་རྡུལ་ཕྲན་མཉམ་སེ། དཔལ་བའི་ཡུལ་ལ་བྱ་རྫི་ས་ལེ་མ་ཟེར་མཁན་ཅིག་སྐྱེས་པིན་གསུངས་སོ་ཡོང་གི་ཧ་ལེ། ད་བྱ་རྫི་ས་ལེ་མ་ཟེར་མཁན་པོ་ཁོ་རང་ཨ་མའང་ད་ཁོང་ཡང་མ་ནི་ལྷ་ཡུལ་ནས་སེ་ཕོ་ཟེར་བསོད་བདེ་ཅན་བསོད་ནམས་ཅན་ང་ཅན་ཅིག་འབྱུང་མཁན་ཡིན་ཅེས་རུག་ལེ། དེ་ནི་ཁོ་བ་ཁྱེར་ན་བྱ་རྫི་ས་ལེ་མ་བི་ཡ་ཚོས་འདུག་སོ་མ་ན་པ་ཅི་སོང་མེད་དེ་མ་ཤུགས་པེག་སོང་མིན་སོང་སེ་ཅེས་རུག་ཁོ་ལེ་སེ་སོང་ནས་བསོད་ནམས་སོང་ཤུགས་སེ་བསོད་ནམས་ཟེར་ན་ཅི་ནང་དེ་ནི་ཁོ་བ་ཕྲུ་གུ་བཞི་འབྱོར་མཁན་ཡིན་ཅེས་རུག་ལེ། དང་པོ་ཁྱེར་ན་རྟ་རྫི་ཤོས་པའི་བུ། ཚང་མ་སང་ཨ་ཅོ་ཡིན་ནོ་ལེ། རྟ་རྫི་ཤོས་པའི་བུ་ནི་ཆེ་ཤོས་ཡིན། དེ་འོག་ན་ཁྱི་རྫི་ཤོས་པའི་བུ། དེ་འོག་ན་ཕག་རྫི་ཤོས་པའི་བུ། རྟ་རྫི་ཤོས་པའི་བུ། ཁྱི་རྫི་ཤོས་པའི་བུ། ཕག་རྫི་བྱ་རྫི་ཤོས་པའི་བུ་བཞི་བྱུང་མཁན་ཡིན་ཅེས་རུག་ལེ། ཁོ་བུ་ཚ་བཞི། དེ་ནས་དེ་བུ་ཚ་བཞི་ཡང་མ་ནི་ད་སྨོན་ལམ་དང་བསོད་ནམས་ཀྱི་སྟོབས་ཀྱིས་མ་ནི་བསམ་གྱིས་མི་ཁྱབ་པ་མ་ནི་ཡོན་ཏན་ཅན་དང་དེ་ནི་མ་ནི་ང་ཅན་ཡོད་པ་སང་ན་ཉིན་གཅིག་དེ་ནི་མ་རྒད་མོ། དེ་ནས་ད་ཁོ་མ་ན་ལོ་མང་པོ་སོང་ད་ང་ཤི་ཆ་རག་ཁྱེད་ཅག་རང་ཕྲུ་གུ་ཚང་ཁོ་གཉིས་དོན་དག་ཅིག་མ་ན་ཅི་ཅོ་ནང་ཚོས། ཡང་མིན་ན། ཆོས་ལོ་ཞིག་ཅོ་ན་སྐུ་འདས་ཀྱང་ནང་མཆོད་རྟེན་ཅིག་ཀྱང་ནང་ཅི་བཏང་དུ་ཅོས་ད་ང་མ་ནས་དགའ་ས་རུ་ཤི་ཆ་རག་ཟེར་པ་སང་ན་དེ་ནས་ཨ་མ་རྒད་མོས་དེ་ཟེར་པ་སང་ན་དེ་ནས་ཕྲུ་གུ་ཨ་ཅོ་ནོ་ཁོང་ཁོང་ཚང་ཁོ་ཁྱེར་ནང་ཅི་ཅོ་ཅང་ཙག་ད་ང་ད་ཨ་མའི་དོན་དག་ཅིག་ཅོ་རྒྱལ་ཟེར་པ་ཁོང་ཨང་། བི་ཡ་སོ་སེ་ལྷ་ནི་མ་ན་ཇང་གལ་ལྷག་སེ་ཕྱུག་པོ་ཤ་ག་ནས་ནོག་དེ་ནས་རྒྱལ་པོ་བསམ་ས་ནས་ཏུ་ཏུ་ག་ཟུག་གི་ཕྱུག་པོ་སོང་རྒའང་མེད་ཀྱང་ཡང་སུ་མ་ན་ཁོང་མ་ན་ཡ་མཚན་ཅན་ཕྱུག་པོ་སོང་འདུག་ཅི་བ་སེ་ད་ཁོ་སེ་སོང་ནས་བག་ཆགས་བསོད་ནམས་ཡོད་མཁན་པོ་ཧ་མང་པོ་ཁ་ཅིག་དགའ་མེད་ཀྱང་ཁོང་ལས་མ་ན། མ་ན་སོང་མ་སོང་ནས་དེ་ནས་ཉིན་གཅིག་ང་ཏང་ཁོང་ཚང་ཁོ་འགྲོ་ཞུ་སེ། ཅི་ནས་ང་ཏང་ཨ་མ་རྒད་མོའི་ཕི་ཡ་མཆོད་རྟེན་ཅིག་བཞེངས་ཡ་མོ་ཁང་ཁོང་ལས། མཆོད་རྟེན་ཅིག་བཞེངས་མ་ཤོག་མཆོད་རྟེན་བཞེངས་པ་ལ་དེ་ནས་ས་ཀྱད་པོ་རྒྱལ་པོས་མ་སལ་ན་མ་སལ་ན་འདི་ཟེར་བ་གང་ཐ་ཐ་ཅི་ཡ་མ་ན་བཞེངས་བ་ཉན་ན་མེད་ཀྱག་པ། དེ་དུས་ལ་དེ་ནས་ཁོང་ཅ་ཁུ་རེ་རྒྱ་ཁ་བཏགས་ཁུ་རེ་རྒྱལ་དར་ཁུ་རེ་དེ་ནས་ཁོང་ཨ་ཟུག་ཞུ་ཡ་ཆ་ཀ་ཡིན་ཅག་ག་ལ་རྒྱལ་པོ་ང་ཅག་ཞུ་ཡ་ས་ཀྱད་ཅིག་སལ། མར་གད་མའི་དགོངས་རྫོགས་སི་ཕི་ཡ་ང་ཅག་མཆོད་རྟེན་ཅིག་བཞེངས་ཅན་མ་ནི་ལྷག་མ་ནི་རྒྱལ་པོ་ལྷན་ཏེ་སྤ། ཡ་ད་ཅོ་ན་འགྲིག་གི་ཟེར་རང་ཧེ་མོ་ཁང་རྒྱལ་པོ་ཟེར་སྤ་དེ་མིང་པོ་ལ་དེ་ནས་བྱ་རུང་ཁ་ཤོར་ཟེར་རེ་ཤོར་ཏེ་བྱ་རུང་ཁ་ཤོར་པོ་དེ་ཀ་ན་ཚོགས་མིན་མོ་འདུག་ཧ་ལེ། རྒྱལ་པོ་ཅོ་ན་འགྲིག་ཟེར་སྤ་བྱ་རུང་ཟེར་སྤ་བྱ་རུང་ཁ་ཤོར་ཟེར་སྤ་དེ་ནི་རྒྱལ་པོའི་ཞལ་ནས་བུད་ཟེར་བ་ཁ་ཤོར་ཟེར་བྱ་རུང་ཁ་ཤོར་པོ་དེ་ཀ་ན་ཚོགས་མིན་ཟེར་འདུག་ཧ་ལེ། དེ་ནས་ཁོང་གི་དེ་དུས་སུ་མིང་ཟེར་ན། མ་ནི་ཆེན་མོ་བསོད་ནམས་ཅན་ཡོད་པའི་སོ་དགོན་པ་སྒོར་སྒོར་ཞིག་ནས་ཡོད་པ་ཞིག་སོང་ཟེར་བཀའ་ཐང་ནང་བཞིན་བྱོན་ན་པདྨ་བཀའ་ཐང་ང་ནང་ཕྱོགས་བཞི་བཞི་ཡ་དགོན་པ་སྒོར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 ་ཡོད་སོང་ཟེར། ད་དག་ས་ང་ཏང་མི་ནི་དགོན་པ་སྒོར་བ་སང་མ་ནི་ཧ་ལམ་ཡ་ཐ་ལེ་ཕྱོགས་རེ་རེ་ཡ་ཐ་ལེ་འདུག་པ་ད་ང་ཏང་གཟིགས་སོང་ཧ་ལེ། དེ་དུས་སུ་མི་ངོ་ན་བསོད་ནམས་ཅན་མ་ཆེན་མོ་ཡོད་དེ་ཡིན་ཁ་ཡིན་ཅག་འདུག་པ་ལེ། དེ་ནས་ཁོང་ལ་བཞེངས་བཞེངས། དེ་ནས་སུས་མོ་ས་ལ་ལོ་6་ན་ཟླ་བ་4་ཟེར་འདུག་སུས་ལོ་4་ན་ཟླ་བ་6་ཟེར་འདུག་ཏན་ཏན་བཀའ་ཐང་ནང་གི་ལོ་གྲངས་ཟླ་གྲངས་ས་ལ་མི་འདུག་པ་ད་མཁས་པ་མང་པོའི་ངག་རྒྱུན་ལ་མ་ནི་དེ་ཙེག་མ་ནི་ལྷང་ཙེག་ན་བུང་བུའི་ཡི་གེ་ས་སྐྱ་སེ་དེ་མཆོད་རྟེན་དུ་དེ་ནས་ཁོང་ཏང་ཚང་པོས་དེ་ནས་བཞེངས་སོང་ཡིན་མོལ་འདུག་ཧ་ལེ། དེ་ནས་བཞེངས་བཞེངས་བཞེངས་སེ་ད་ཧ་ལམ་ལོ་6་ན་ཟླ་བ་4་བཅོས་སོང་ད་དེ་ཙོགས་ཤིག་འགྲུབ་ད་སིར་མ་ན་བུམ་པ་མི་རྟག་ཅན་སོ་མི་ནི་མཆོད་རྟེན་འགྲུབ་པ། དེ་ནས་ཨ་མ་མོ་ཁ་ནས་ནོ་ད་མ་ན་ཁྱེད་ཚ་རང་འདི་མཆོད་རྟེན་བཞེངས་མ་མང་པོ་གང་དགོས། ད་ང་ནི་མ་ན་མཆོད་རྟེན་པོ་ཅིག་བཞེངས་ཐུབ་ན་ཐུབ་བུམ་པ་དང་བུམ་པ་མ་དག་པའམ་ཡོད་ཨ་མ་མོ་ཁ་ནས་ཁོང་ཚང་དགོས། ཟེར་པ་ད་བུམ་པ་མ་ན་རྟགས་སེ་མགྱོགས་པ་ཆོས་ང་ནི་ཤི་ཆ་རག་མ་ན་རྒ་སེ་དགོས་རེད་ཟེར་པ། དེ་ནས་མཆོད་རྟེན་པོ་ལ་བུམ་པ་དག་པ་མཛད་པ་སང་ན་དེ་དུས་ལ། མར་གད་མ་མ་ནི་ཚེ་གཅིག་ལུས་གཅིག་ག་སངས་རྒྱས་སོང་མེད་མོལ་འདུག་ག་ལེ། མཆོད་རྟེན་དེ་ལ་བུམ་པ་དག་པའི་དུས་དེ་ནས་ཁོང་ཚང་ཁོ་སྨོན་ལམ་མ་རེད་དེ་བོ་དེ་ནས་མཆོད་རྟེན་ལ་བུམ་པ་དག་ཙ་ན་པད་སངས་རྒྱས་1000་དེ་ནས་ནམ་མཁའ་ནས་འཇའ་ཤར་བ་བཞིན་དུ་ཕེབས་སེ་སངས་རྒྱས་1000་ཡི་རིང་བསྲེལ་ལི་ཆར་པ་བབས་པིན་གསུངས་ཡོད། དེ་ནས་དེ་བྲེ་ནང་དེ་བཞིན་གཤེགས་པའི་རིང་བསྲེལ་མ་ག་དྷ་ཡུལ་མ་ག་དྷ་ཟེར་ན་དག་ས་ང་ཏི་རྡོ་རྗེ་གདན་ཡིན་ཆ་འདུག་པ་ལེ། མ་ག་དྷ་བྲེ་ཁྱེར་ན་དག་ས་ང་ཏི་ཁོང་བྲེ་གང་ང་ཏི་བྲེ་20་ཤི་ཟེར་མ་ཟུག་པ། མདོ་ཙོགས་སེ་བྲེ་གང་རིང་བསྲེལ་ཡོད་མོལ་མཁན་ད་ལོ་རྒྱུས་མ་ན་མང་པོ་ཡོང་འདུག་པ་ཡ་ལེ། ཅི་ནང་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡིན་མཁན་ནོག་ཟེར་རུང་ཁ་ཤོ་རེ་ཤོར་བསྟན་ཏོ། དེ་ནས་ཁོང་ཚང་ཁོ་ཨ་མ་རྒད་མོ་དེ་ནས་ཚེ་གཅིག་ལུས་གཅིག་གི་སངས་རྒྱས་པ་དེ་ནས་སྨོན་ལམ་བཏབ་མཁན་ནི་ནོག་ལེ། མཆོད་རྟེན་འདི་ལ་བུམ་པ་བཏགས་པའི་དུས་ས་བདག་མགོ་ནག་རྒྱལ་པོ་སྐྱེ་བར་ཤོག་ཟེར། ཚང་མ་སང་ཨ་ཅོ་ཁོ་རང་པོ་ཁྱེར་རེ་ནང་རྟ་རྫི་བུ་ཡིན་མཁན་ནོག་དེ་ནས་ཁོ་སྨོན་ལམ་བཏབ་པ་སང་ན་མ་འོངས་པའི་དུས་ཤིག་ན་ང་མ་ན་རྒྱལ་པོའི་ང་ཅན་ཅིག་རྒྱལ་པོའི་ག་སྐྱེ་ཞིག་ཆོས་ཤོད་སའི་ཡུལ་ཞིག་ཡ་མ་ལེ། རྟ་རྫི་ཤོད་པའི་བུ་ཆེན་མོ་ཁྱེར་རེ་ན་སྨོན་ལམ་བཏབ་པ། དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་དུ་བཞུགས་མཁན་པོ་ཡིན་ནོ་ལེ་ནོག་མ་འོངས་པའི་དུས་ན་ང་དེ་བོད་གངས་ཅན་ནི་ཡུལ་ལ་བསམ་པ་སྔ་ལྟར་གྱི་དུས་ཟེར་ནོ་ད་སྔ་ལྟར་གྱི་དུས་ལ་ཡིན་ཁ་ལོག་པ། སྐྱེ་མཁན་ནི་ནོག་ཡ་ལེ། དེ་ནས་གཉིས་པ་ཁྱེར་རེ་ནང་དེ་ནས་ཁྱེད་རང་རྒྱལ་པོའི་ག་སྐྱེ་ན་ང་ནི་ཁྱེད་རང་མ་ན་མཚམས་སྒྲུབ་པ་ཉམས་ལེན་བྱེད་མཁན་ནི་བླ་མ་མཁས་པའི་ག་སྐྱེ་བར་ཤོག་ཟེར་ངོ་ལས་སྨོན་ལམ་བཏབ་པ་མཁན་པོ་བོ་དྷི་ས་ཏྭ་ཡིན་ནོ་ཏོ་ཁ་ལེ། དེ་ནས་གསུམ་པ་ཁྱེར་རེ་ནང་ཡ་གཅིག་པོ་ནི་ཁྱེད་རང་ནི་རྒྱལ་པོ་བ་ཁྱེད་ཟ་རག་གཅིག་པོ་ནི་བླ་མ་མཁས་པའི་ང་ཅན་ཅིག་སྐྱེ་ཟ་རག་ད་ང་ཁྱེར་རེ་ནང་ང་སྐྱོན་མ་ཡིན་པ་མེ་ཏོག་པདྨའི་སྟེང་ནས་གཟུགས་སུ་སྐྱེ་བར་ཤོག་ཟེར་གི་ལྷ་འདྲེ་མི་གསུམ་འདུལ་བ་སྐྱེ་ཤི་མེད་མཁན་ཅིག་ག་སྐྱེ་བར་ཤོག་ཟེར་ཟེར་སྨོན་ལམ་བཏབ་མི་གསུངས་འདུག་ག་ལེ། དེ་ནས་དུས་གསུམ་མཁྱེན་པའི་གུ་རུ་པདྨ་འབྱུང་གནས་ཡིན་ནོ་འདུག་ལེ། དེ་ནས་གསུམ་སྐྱོ་ད་ལེ། དེ་ནས་ཁོང་ང་ཅོ་ནང་བཞི་ཡོད་མཁན་ལ་ལེ། དེ་ནས་ཡང་གཅིག་གཅིག་དེ་ཚང་མ་སང་ཐ་ཆུང་ཆུང་ཚེ་ཡ་ད་ངེད་ཅག་རང་གཅིག་གཅིག་ནི་རྒྱལ་པོ་བ་སྐྱེ་ཟ་རག་གཅིག་གཅིག་ནི་བླ་མ་མཁས་པ་ཆེན་མོ་ག་སྐྱེ་ཟ་རག་ངེས། གསུམ་པ་ནི་མ་ན་ང་སྐྱེས་མ་ཡིན་གཟུགས་སུ་སྐྱེ་ཟ་པདྨའི་སྡོང་པོ་ཡང་ན་གཟུགས་སུ་སྐྱེ་ཟ་རག་གསུམ། ད་ང་ནི་ཁྱེད་ཅག་རང་ཚང་ཀོ་འཕྲིན་བློན་བྱེད་མཁན་ནི་འཕྲིན་བློན་ཟེར་ན་གཅིག་ནས་གཅིག་ག་ཕྱིན་ནས་ཡ་ཏོ་ཞབས་ཕྱི་བྱོན་འདུག་མཁན་ནི་སློབ་དཔོན་ང་ཅན་ཞིག་སྐྱེ་བར་ཤོག་ཟེར་ཟེར་ཁོང་ཚང་ཀོ་དཔལ་སྦས་མཆོད་རྟེན་ལ་སྨོན་ལམ་བཏབ་སོང་ཟེར། དེ་ནས་དེ་སློབ་དཔོན་ཁྱེར་རེ་ནང་བོད་ལ་སྦ་མི་ཁྲིག་ཟེར་ཟེར་མཁན་གྱི་སློབ་དཔོན་མ་ང་ཅན་ཅིག་བྱུང་བ་ཡིན་མོ་ཟེར་བ་ལེ། དེ་ནས་ཁོང་ཚང་ཀོ་སྨོན་ལམ་རེ་རེ་བཏབ། དེ་ནས་ལྷང་ཚེག་ན་བུང་བིག་མེད་ད་ལེ། འོ་དེ་ལྷང་ཚོ་ན་བུང་བུ་ལོང་དེ་དུས་ལ་སེམས་ཅན་ངོ་ལ་མིའི་སྐད་དགོད་རྒྱག་པ་ལེ། སོང་པ་སང་ན་ཁོང་ང་ཅང་སྨོན་ལམ་ཅིག་བཏབ་པ་ཁོང་ཚང་ཀོ་བརྗེད་རྒྱག་ཡ་ལེ། དེ་ནས་བརྗེད་པ་སང་ན་སྨོན་ལམ་བཏབ་པ་བརྗེད་པ་སང་ན། དེ་ནས་ལྷང་ཚོ་སྨོན་ལམ་ལོག་པར་བཏབ་མིན་མོལ་འདུག་ཧ་ལེ། ད་ཁྱེད་ཅག་རང་ཚང་ཀོ་ཀ་འདི་ཁོར་ཅི་ཡ་ག་རུ་སྐྱེ་ན་ཆོས་ཤོད་སའི་ཡུལ་ཅི་ཡ་སྐྱེ་སའི་ཀ་ཆོས་ཀ་ཅོ་ན་ཁྱེད་ཅག་རང་བསྟན་པ་ཤིག་པ་ང་སྐྱེ་བར་ཤོག་ཟེར་གི་ཟེར་སྨོན་ལམ་ལོག་པར་བཏབ་མིན་ཟེར་འདུག་ཧ་ལེ། དེ་ནས་དེ་མཆོད་རྟེན་ནི་བུམ་པ་བཏགས་ས་རེ་དགོས་ཀ་ཕོ་རོག་ཅིག་བབས་སོ་ཅག་ཟེར་ཟེར་ན། དེ་ས་ནི་ཅ་ཅིག་བུ་ཚང་མ་ཁོ་སྨོན་ལམ་མི་ཐུས་སྐད་དགོས་པ་སང་ན། ནི་གལ་ཏེ་སྐད་ཁྱེད་རང་སངས་རྒྱས་སི་བསྟན་པ་ཤིག་པ་སྐྱེ་ན། ང་ཁྱེད་རང་བསྒྲལ་བ་སྐྱེ་བར་ཤོག་ཟེར་ཟེར། ལྷ་ལུང་དཔལ་གྱི་རྡོ་རྗེ་བཞུགས་མཁན་པོ། དེ་ནས་སྟེང་ན། ལྷ་ལུང་དཔལ་གྱི་རྡོ་རྗེ་ཡིན་ཟེར་ཧ་ལེ། དེ་ནས་ཁོང་སྟེང་ན། བོད་གངས་ཅན་ནི་ཡུལ་ལ་ད་ང་ཏང་མ་ན་མཆོད་རྟེན་ད་བཞེངས་སྒྲུབ་ཧ་ལེ། དེ་ནས་སྐྱོད་པ་སང་ན་དེ་ནས་ཁོང་ཅིག་འཇིགས་བྱེད་རྒྱལ་པོ་ཞེས་བོད་གང་ས་ནས་ཡོད་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བཞུགས་མཁན་པོ་ཁྱེར་ན་བྲག་དམར་ཕོ་བྲང་དུ་ད་ནི་སྤྱི་ཟླ་ར་བའི་རྒྱལ་གྱི་ནི་སྐར་མ་རྣམས་རྒྱལ་གྱི་ནམ་ལངས་ཉི་ཤར་དུ་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཤིན་ཏུ་མཛེས་པ་ལྷ་ཡི་ད་དེ་ཚང་མ་ཁོང་མ་ཡིན་འདུག་ན་ཅང་མ་ན་མང་པ་གི་ཟེར་ན་རྒྱལ་པོ་ནམ་བྱུང་སོང་ཟེར་ན་འོ་དེ་ཚོ་གི་ད་བོད་ལ་རྒྱལ་པོ་ཁྲི་སྲོང་ལྡེ་བཙན་འཁྲུངས། དེ་ནས་འཁྲུངས་ཟེར་ན་ད་རྒྱལ་པོ་འཁྲུངས་རྒྱལ་པོ་ཁྱེར་ན་འཕགས་པ་འཇམ་པའི་དབྱངས་སྤྲུལ་པ་ཡིན་མོལ་འདུག་ཧ་ལེ། རྒྱལ་པོ་ཁྲི་སྲོང་ལྡེ་བཙན་ཆོས་རྒྱལ་སྲོང་བཙན་སྒམ་པོ་བཞུགས་མཁན་པོ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན། དེ་ནས་ཁོང་འཕགས་པ་འཇམ་པའི་དབྱངས་སྤྲུལ་པ་ཡིན་པ་སང་ན་དེ་ནས་ཁོང་གིས་བོད་གངས་ཅན་ནས་ཡུལ་ལ་སངས་རྒྱས་ཀྱི་བསྟན་པ་དེ་སྔ་ལ་དེ་ཙམ་ཅིག་མ་ང་ཅན་ཅིག་མེད་པ་ཡིན་ཚིག་འདུག་ད་དེ་ཡིན་ནང་ལས་ཀ་ཙམ། སྐྱོད་པ་སང་ན་ད་སངས་རྒྱས་སི་བསྟན་པ་སྤེལ་ཆ་སི་ཕི་ཡ་ང་ཏང་ཆོས་ཆོས་གོ་ཁྲིམས་ད་ནི་རྒྱལ་པོ་ཁྱེར་ན་ཆོས་ཁྲིམས་གདམས་པ་མཛད་མཁན་ཡིན་ནོག་ཡ་དེ་ན་ཙོགས་ལ་མ་ན་ད་བླ་མ་གདན་འདྲེན་ཆ་སི་ད་མ་ན་ཆོས་སི་ཆོས་གྲྭ་བཤད་གྲྭ་སྒོམ་གྲྭ་བཙུགས་ཆ་སི་ཕི་ཡ་བསྟན་པ་བཙུགས་ཆ་སི་མ་ན་ཐུགས་བསམ་རྒྱ་ཆེན་པོ་མཛད་པ་སང་ན་ད་ནི་བོད་མུན་པའི་ཡུལ་ལ་དོ་ད་ནི་ཅང་ཆོས་ཆོས་མཁན་ཅིག་བླ་མ་མཁས་པ་མ་ན་ང་ཅན་ཅིག་མེད་མིན་ནི་འཇལ་མོལ་འདུག་ཧ་ལེ། དེ་ནས་མ་ན་ཕྲུ་གུ་ཨེ་བག་རྒྱ་ནག་ཡུལ་དུ་བཟང་ས་ནི་ཁ་ཅིག་བལ་པོའི་ཡུལ་དུ་བཟང་། དེ་ནས་མ་ན་གསེར་ཆེ་དེ་རེ་གསེར་གྱི་པ་ཏྲ་རེ་ཙོགས་མ་ན་གསེར་རེ་ཞྭ་བའི་ལྷུན་པོ་བཀང་སེ་ད་མ་ན་ག་ན་ག་བླ་མ་མཁས་པ་བཙལ་བ་ས་སྤ་སོང་ན། དེ་ནས་གཅིག་གཅིག་ཁྱེར་ན་གཉིས་གསུམ་ཅིག་དེ་ནས་དེ་མིང་མི་ཉམས་ན་མི་འདུག་ད་ལྷུན་པོ་པུར་བུ་ཤུལ་ལ་ཅིག་ཟེར་མཁན་དེ་ཅིག་གཏོང་རེ་ང་དེ་ཟ་ཧོར་ཡུལ་ལ་སླེབས་ཀ་ནས་ཡོང་ཧ་ལེ། དེ་ནས་ཟ་ཧོར་ཡུལ་ལ་སླེབས་པ་དེ་ནས་ཟ་ཧོར་ཡུལ་ལ་མཁན་པོ་བོ་དྷི་ས་ཏྭ་བཞུགས་མཁན་པོ། ཁོང་བྱང་ཆུབ་སེམས་དཔའ་ནི་ཁོང་ཆོས་གསུང་ངེ་ཙང་། དེ་ནས་ཁོང་ཆོས་གསུང་ངེ་ཡོད་པའི་སྐབས་སུ་དེ་ནས་ཁོང་བླ་མ་ཆོས་སལ་ཞུ་བ་དེ་ནས་བོད་ལ་གདན་འདྲེན་ཞུ་བ་ཡོང་སེ་མཁན་ལོག་པ་དང་ལེ། སོང་པ་སང་དེ་ནས་མ་ནི་ཆོས་སལ་ལེ་ཁྱི་ཀ་བཞུགས་སེ་ཡོད་པ་ཁོང་མ་ནི་དད་པ་དང་སོང་པ་ཡིན་ན་སྐད་མ་ནི་ཅང་མ་གོ། སྐུ་མཇལ་ལེ་མོ་དད་པ་སོང་པ་གསུང་ཡིན་ན་ནི་ཨ་ཟུག་ཊ་རན་སི་ལེ་ཤན་བྱེད་བ་མ་འགྱུར་བ་མ་ནི་ད་མཇལ་ལེ་ན་དད་པ་སོང་སོང་ཅང་མ་ཤེས་པ་ལོག་སེ་སོང་། སྐུ་མཇལ་བ་སོང་འདི་ཟུག་ཅེས་ཐོབ་པོ་མ་ནི་བླ་མའི་ངར་ཅན་ཅིག་ཡིན་ཟེར་ཏེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་སླར་ཡང་ལོག་སེ་སོང་སེ་དེ་ནས་ཁོང་བཞུགས་མཁན་ནི་ནོག་ཡ་ལེ། ཟེར་བ་དེ་ཟུག་དེ་ཟུག་ཟུག་སྐུ་ནི་མཇལ་བ་མ་ནི་བླ་མ་དྲག་པ་གིན་ཅ་ཟུག་པ་ང་ཅག་ནི་སྐད་མ་ཤེས་པའི་མ་ནི་མ་ཡིན་ཟེར་བ། འོ་ཡིན་ན་སྐད་ཞུས་ད་ཆོ་མཁན་ད་ང་ཡོད་ང་ཤེས་ཚན་ཁོ་བོད་གང་ས་ནས་རྒྱ་པེག་སོང་པ་སོང་ན། དེ་ནས་ང་དེ་རྒྱ་གར་རི་སྐད་གོ་ཁ་ནི་ཡང་མ་ན་དག་ས་གའིཌ་ཟེར་འདུག་པ་ཚོ་སོགས་ཁ་ཅིག་ག་ལེ་སེ་རི་སེ་ཆེ་ག་ལེ་དེ་ནས་མཁན་པོ་བོ་དྷི་ས་ཏྭ་བོད་ལ་བཞུགས་སེ་ཁྱེར་ཁ་ནི་ནོག་ཧ་ལེ། དེ་ནས་བོད་ལ་བཞུགས་སེ་ཁྱེར་རེ་ལུང་བསྟན་ད་སྐད་ལ་བ་ལུང་རོག་པོ་སེ་ཕེ་གང་ཚུགས་ན་ཚུགས་མོ་བཏབ་སེ་ཡ་གཅིག་ནས་ན་ནི་ཨ་ཞང་ཡུལ་མཐོང་ས་ཞང་པའི་ཡུལ་མཐོང་ཤེལ་གྱི་མཆོད་རྟེན་སེ་ཡང་མིན་ན་གཙུག་ལག་འདི་ཞབས་ཅན་གྱི་སིག་ཟེར་སྣ་གསུམ་བིང་བ་དེ་ཡང་ན་ཞེས་ཞང་པའི་ཡུལ་མཐོང་ས་སེ་ཤེལ་ལི་མཆོད་རྟེན་སིག་ཀྱ་ས་པོ་རང་ཤེལ་ཕྲེང་བཟང་པོ་ཡང་མི་འདུག་ང་དང་བ་ལུང་རོག་པོ་སེ་རིས་གང་སེ་གཙང་པོ་ཤིལ་ཆ་ས་པོ་རང་སེ་རི་ད་ག་ད་བག་ཅི་ཡང་མི་འཇོ་འདྲ་བ་སང་དགོན་པེག་བཞེངས་མ་ལེ་ད་དེ་སང་མ་སྐན་ལ་བཞུགས་དགོས་སེ་ནག་པོ་ལུས་སུ་ཁང་ལ་གོ་བར་སྤང་ང་དང་དགོན་པེག་བཞེངས་ཅང་མི་ཡལ་ཟེར་པ་དེ་ནི་མཁན་པོ་བོ་དྷི་ས་ཏྭ་བཞུགས་སེ་ཁྱེར་རེ་ད་ང་ལ་དགེ་འདུན་ནི་སྡེ་ཚུགས་པ་ལ་དགོན་པ་དགོས་པ་ཧ་ལེ། དེ་ནི་དོ་ཚུགས་པ་ག་ད་བཞུགས་སེ་ཁྱེར་པ་ག་ཁོང་བཞུགས་སེ་ཁྱེར་རེ་དེ་ནི་མཁན་པོ་བོ་དྷི་ས་ཏྭ་བོད་ལ་གདན་ཞུས་སེ་ཁྱེར་ཁན་ནོག་ཧ་ལེ། སོང་པ་མཁན་པོ་ཁོ་བྱང་ཆུབ་སེམས་དཔའ་ཡིན་མཁན་ལ་སྐྱབས་སུ་མཆི། ད་སྔན་ལ་དེ་ནི་རྒྱལ་པོ་སྐྱབས་མཇལ་བ་མཁན་པོ་བོ་དྷི་ས་ཏྭ་ཕྱག་ཕུལ་ཁན་ནོག་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ། དེ་ནི་ཕྱག་ཕུལ་པ་ད་བཙུན་མོ་སོགས་ཀྱི་ཟུག་བཅོས་སེ་དེ་ནི་བོད་ལ་བཞུགས། དེ་ནི་དགོན་པ་བཏབ་པ་ག་ད་ཁོང་ལས་དེ་ནི་ཞག་མང་སྐར་མ་འདི་ཟུག་དུས་བཟང་པོ་དུས་ཚོད་བཟང་པོ་དེ་ནི། དེ་ནི་དག་ས་ང་དེ་ད་རྟེན་འབྲེལ་ཞུ་མེད་ལ་ལེ། ཕོགས་ཁྱོང་སྐལ་ཆོར་ཁྱོང་ཡ་དེ་ན་སོགས་ལ་ཉོ་པ་འདི་ཟུག་སོགས་ཞོ་སེ་དེ་ནི་ཁོང་ལྟར་ཞག་བཟང་པོའི་ཞག་ཅེས་དེ་ནི་ཁོང་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ས་ཙ་ལ་ཟེར་ཁ་ནས་ནོག་ད་ས་ཟེར་ནི་འགག་ག་ཏོ་རོག་ཟེར་ལེ། དེ་ནི་ཤོས་པ་སང་ན་དེ་ནི་མཁན་པོ་བོ་དྷི་ས་ཏྭ་རྒྱལ་པོ་སྐུ་མདུན་ལ་གསེར་རི་སྦྱོར་ལ་སྨན་གྱི་སྦྱོར་གྱི་སྨན་སྣ་བཅུག་ཟེར་དེ་ནི་གསེར་རི་སྦྱོར་ཟེར་ན་གསེར་རི་གིན་ཏི་ཡིན་ཙོག་མ་ཟུག་པ་ཧ་ལེ། པ་གསེར་རི་གིན་ཏི་ག་དེ་ནི་དར་ཚོན་སྣ་ལྔ་བཏགས་སེ། དོ་ལ་བཟང་ལུགས་སྨན་སྣ་བཟང་པོ་དྲུག་ཙམ་སོགས་ལ་དར་སྣ་ལྔ་ལ་སོགས་པ་མི་འདྲ་མི་འདྲ་སྐུ་སེ་ཙན་དན་ཨ་ཀ་རུ་ལ་སོགས་པ་དེ་ཚོ་སྐུ་སེ་དེ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁོང་དང་སྐོ་བཅུག་སེ་ཡིན་མོལ་འདུག་ཧ་ལེ། སངས་རྒྱས་བསམ་ཡས་སི་ཨ་ཟུག་ས་སྟིག་ཟན་དུ་སྐོ་ས་ན་སྐོས་པ་སང་ན་གོ་མ་གིན་ཏི་གཅིག་བཏང་པ་ས་སེར་པོ་མིང་མིན། དེ་ནས་ཡང་གིན་ཏི་གཉིས་བཏང་པའི་ཀ་ས་དམར་པོ་མིང་མིན། གསུམ་པའི་ཀ་ས་སེར་པོ་མིང་མིན། ས་ཞག་དཀར་སེར་དམར་གསུམ་འབྱུང་བ་ལ་སངས་རྒྱས་སི་བསྟན་པ་དར་ཤེས་སི་རྟེན་འབྲེལ་འགྲིག་ཧ་ཧ་ད་མ་བདེ་མོ་སོང་ངོ་ལེ། དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནི་ཁོང་དེའི་མ་ན་ཞལ་ལ་སོས་པིན་དེ་འདུག་ག་དེ་སའོ་ལེ། གཉིས་པ་མ་ན་དབུ་ས་ག་བཅུག་པིན་ད་མ་རྟེན་འབྲེལ་རྒྱལ་བ་སོང་ངོ་ལེ། ཁོང་ཐུགས་ཚར་ཁ་ནི་ནོག་ཧ་ལེ། དེ་ནས་ནི་ཀ་ད་སྟིག་པ་བཏང་པ་ག་ད་མ་ནི་ཁོང་ངེ་དེ་ཅི་བཞུགས་ད་ང་དང་དག་ས་མི་སྟི་རི་ཟེར་ད་ལེ། འདི་ཚོགས་སྟིག་སྤོན་ཚོགས་ཁྱོང་སེ་ཁྲིག་བཏབ་སེ་ད་དུ་ཅོ་ག་ཅོ་སེ་སྟིག་རན་དང་ས་ལེ་སྟིག་པའི་རྨང་། སྟིག་རྨང་བཙུགས་པ་སང་ན་ད་ནི་ཨཱརྱ་པཱ་ལི་སུ་ཕུང་ཟེར་མཁན་ཅིག་འདི་ན་ཀླུ་གདོལ་པ་ནག་པོ་བཞུགས་རུག་པ་འདི་ཟུག་ལྷུག་མ་རུག་པ་ཅན་ཅིག་ཁྱོང་ནོག་ལེ། དེ་ནས་ཁོང་མཁན་པོ་བོ་དྷི་ས་ཏྭ་བྱང་ཆུབ་སེམས་དཔའ་སྐྱོད་པ་ན་བྱང་ཆུབ་སེམས་དཔའ་དེ་ཀླུ་འདུལ་ཐུབ་ཆ་མེད་ཀ་ནོག་ལེ་ཤོད་ལ་ལེ། སྐྱོད་པ་སང་ན་མཚན་ལ་ ཉི་མ་མ་ནི་ཙམ་ཞིག་རྩིག་པ་རྩིགས། ཨ་ལ་མ་ནི་ས་སེ་མ་རྡོ་རྡོ་མ་ལ་སྐྱེ་རེ་གཙུག་ལག་ཁང་པད་རྩིག་མ་བཅུག་ག་ཡང་ནོག་ལེ། ཤོད་པ་སང་ན་ཡ་ད་ང་རང་རྒྱལ་པོ་བསོད་བདེ་མེད་ཅིག་ཡིན་ན་བླ་མ་བྱིན་རླབས་མེད་མཁན་ཅིག་ཡིན། ད་ཅང་མི་ཡ་ན་དགོན་པ་རྩིག་མི་ཆོག་ད་ཟེར་པ་སང་ན་ད་ནི་མཁན་པོ་བོ་དྷི་ས་ཏྭས་མོལ་ཁ་ནོག་ད་དག་ས་རྒྱ་གར་རྡོ་རྗེ་གདན་དྲུང་ན་གུ་རུ་རིན་པོ་ཆེ་བཞུགས་སེ། ཁོང་ནི་ང་སྐྱེས་མ་ནི་རྫུས་སི་མེ་ཏོག་པདྨའི་ཀ་ནས་སྐྱེ་མཁན་ཡིན། རྫུས་སྐྱེས་ཡིན། ཁོང་བཞུགས་སི་ཁྱོང་ན་ལྷ་འདྲེ་མི་སུ་མང་འདུག་ཅག་དགོན་པ་རུབ་ཅག་ཟེར་པ། ད་ཅང་རྫོགས་སག་བཞུགས་སི་ཁྱོང་སེ་མི་འདུག་བོག་མ་ལེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནི། མ་ནི་ད་ཅི་ཡ་མེད་ཁྱོང་མ་མེད་ཞུ་ཡ་མེད་མ་ནི་ཉན་ཅ་མི་ནུག་ཟེར་པ་ནི་དག་ས་སྔ་ལ་ང་མ་བཞུགས་ས་ལོ་རྒྱུས། བྱ་རུང་ཁ་ཤོར་གྱི་ལོ་རྒྱུས་པོ། འོ་དེ་ལེའུ་58་པ་ནང་ཡོང་འདུག་པ་ལེ། ནེ་དོ་མཁན་པོ་བོ་དྷི་ས་ཏྭས་མོལ་ཁ་ཡིན་ཙོག་ང་ཏང་སང་ཀོ་ཨ་ཅོ་ནོ་ཡིན། ཁྱེད་རང་རྒྱལ་པོ་འགྱུར་ཅེས་པོ་ཁྱེད་རང་འོ་དེ་ཟེར་གོ་མཆོད་རྟེན་བྱ་རུང་ཁ་ཤོར་ཟེར་མཁན་པོ་ལ་སྨོན་ལམ་བཏབ་སེ། ཚེ་སྔོན་མའི་སྨོན་ལམ་ཡོད། གུ་རུ་རིན་པོ་ཆེ་བཞུགས་དགོས་ཟེར་ཁྱེད་རང་བཞུགས་སེ་མ་ནི་མཆོད་རྟེན་འགྲུབ་ཆ་མེད་མོས་པ་སང་ན། ནི་དེ་ཟུག་ཅིག་བཀའ་དྲིན་ན་ཅོ་ནོ་བཀའ་དྲིན་ན་ནི་དེ་ནི་ང་བཞུགས་མཁན་དང་ཨན་ཟེར་པ་སང་ན། རྒྱལ་པོ་ཁྲི་སྲོང་ལྡེ་བཙན་ནི། དེ་ནས་ཡང་ཕོ་ཉ་ཟེར་རིག་པ་ད་ཁོང་ཡང་གསེར་གྱི་མཎྜལ་གསེར་ཕྱེ་པ་ཏྲ་སོགས་དེ་ཟུག་མོ་ནས་རིན་ཆེན་གསེར་སྐུ་ལས་དེ་ནས་རྒྱ་གར་རྡོ་རྗེ་གདན་ལ་བཞུགས་ཟེར་ཀྱག་དོ་ཙ་ན། གུ་རུ་རིན་པོ་ཆེ། སུ་ལ་དཔལ་བོ་བ་ན་དཔལ་བོ་བ་སུ་ར་བཞུགས་སེ་པིན་ཟེར་འདུག་ཨ་སུ་ར་བྲག་ཕུག་བ། དེ་ནས་དཔལ་བོ་བ་བཞུགས་ཡོད་སྐྱོད་པ་སང་ན་ཡ་ཡ་ད་ཁྱེད་ཅག་རང་མ་འདོད་ཙོགས་ཤིག་ན་ང་ཡོང་ཀུ་ལེ་ཡིན་ནང་ད་ནི་ཁོང་ཙམ་ཨ་ཟུག་ག་ཟུག་ཙམ་མ་བཞུགས་སེ་གཟིགས་པ་སང་ན་པད་ལྷ་འདྲེ་མང་པོ་ཡོད་ཙོག་དེ་ལྷ་འདྲེ་ཚང་མ་དུས་ལས་མི་ནི་ཉན་ཆ་མི་ནུག་མ་ལེ། དེ་ནི་ཁྱེད་ཅག་རང་སྔ་ལ་སོང་ཞིག་མོ་ལེ། དེ་ནི་དེ་མི་ངུན་སྔ་ལ་ལོག་ཚར་ཁ་ནས་ལོག་ལེ། ང་ཀུ་ལེ་ཡོང་བ་རེད་མོ་ལེ། དེ་ནི་མ་ལེ་ཧ་ལམ་ཟླ་གྲངས་ལོ་གྲངས་མང་པོ་སོང་སེ་འདུག་པ། དེ་ནང་བལ་པོ་ན་བོད་ལ་སྐྱོད་ཚེ་ན་གངས་དཀར་རེ་ཤ་མེད་ལ་དེ་ནི་སང་མ་12་དུས་སུ་ནི་ལོ་ཚང་ལ་ད་ཅང་མ་ནི་རིགས་མ་འདྲེ་ཚོ་མང་པོ་དུ་ལེན་བཞུགས་སེ་མ་ན། ཧ་ལམ་ལོ་གཅིག་གཉིས་སོགས་ཤིག་འགོར་ཡིན་ཅེས་ལམ་ལ་ལྷ་འདྲེ་མང་པོ་བཏུས། དེ་ནས་སྐྱོད་དར་མ་ནི་དེ་ཚང་མ་བཏུས་ལེ་བཏུས་ལེ་སྐྱོད་ཞག་ཞིག་ཁྱེར་ནང་ད་བོད་ལ་ལྷེབ་ཧ་ལེ། སྐྱོད་པ་པོ་རི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནི་རྒྱལ་པོ་ཁྱེར་ནང་ཁོང་དེ་བཙུན་མོ་གཉིས་ཡོད་ཀྱག་བཟའ་མ་རྒྱན་ནང་བྱང་ཆུབ་སྒྲོལ་མ་བཞུགས་མཁན་གཉིས། དེ་སྐོར་པད་མ་ནི་ཕོ་སྐྱེས་ཡོང་སི་སྐོར་རྒྱལ་པོ་སོགས་བཙུན་མོ་བློན་མོ་སྐྱེས་ཡོང་སི་ཤོད་པད། ཕར་གོན་ཆུ་བཞིན་མ་ནི་ཁྲ་ཆེམ་ཆེམ་མ་ནི་མི་འདྲ་ཆེ་སེ་སྟག་ཤོན་སེང་ཤོན་ཁྱུང་ཤོན་ལ་སོགས་པའི་མ་ནི་བསུ་བ་ཟེར་ཐ་ནི་གུ་རུ་རིན་པོ་ཆེ་རེད། དེ་ནས་ཁོང་དེ་རིང་སྐྱོད་རེ་རེད་ཟེར་པ། དེ་ནས་སྐྱོད་པ་སང་ན་རྒྱལ་པོ་བསམ་ཤག་ང་ལ་ང་མཁན་པོ་བོ་དྷི་ས་ཏྭ་ཕྱག་ཕུལ་པིན། གུ་རུ་རིན་པོ་ཆེ་སང་ཕྱག་ཕུལ་ལེན་ཐུགས་ལ་དགོངས་ཤག་གུ་རུ་རིན་པོ་ཆེ་སང་ཐུགས་ལ་དགོངས་ཤག་ང་ནི་ང་སྐྱེས་མ་ནི་རྫུས་སྐྱེས་ཡིན། ཁོ་ནི་བོད་ཀྱི་ཡུལ་གདོང་དམར་གྱི་ཁོ་བ་ང་ཕྱག་མི་ཕུལ། བསམ་སེ་གཉིས་ཀོའང་ཕྱག་ག་མ་ཆང་སྤ་སོ་མེ་སོ་མེ་སོ་མེ་རེ་ན་མ་ན་ཡམ་ཡམ་ཡམ་ལུས་ཀ་ནོ་མ་ན། ཤེས་ད། རྒྱལ་པོ་ཁྲི་སྲོང་ལྡེ་བཙན་ནི་ནང་ནས་ཁ་སང་ལ་མཁན་པོ་བོ་དྷི་ཕྱག་ཕུལ་པ་སོང་། ད་གུ་རུ་རིན་པོ་ཆེ་སང་ཕྱག་ཕུལ་དགོས་སམ། གུ་རུ་རིན་པོ་ཆེ་ནི་ང་ནི་ང་མ་ན་རིག་པའི་སང་ཡང་ལ་ཁ་སྤ་མ་ན་ང་སྐྱེས་མ་ནི་རྫུས་སྐྱེས་ཡིན། ཁོ་གདོང་དམར་པོ་ཡི་རྒྱལ་པོས་ང་སང་ཕྱག་མི་ཕུལ་ཟེར་པ། དེ་ནས་རྒྱལ་པོ་སང་ཕྱག་མ་ཕུལ་པ་གཉིས་ཀོ་ཐ་རེ་ཐ་རེ་ཙོང་ལུས་ཀ་རོག་དེ་ནས་གུ་རུ་རིན་པོ་ཆེ་པད་མ་ན་མི་འདྲ་གསུངས་ས་རོག་དེ་ནི། ཟག་མེད་སུ་འདུག་སོགས་སོགས་པ། ཅི་འདྲ་མ་འདུག་སོགས་ཡིད་དུ་ཡོང་བ་མི་འདུག་ཡ། ང་སངས་རྒྱས་པདྨ་འབྱུང་གནས་ལུས་རྒྱུ་ར་ལ་རྒྱུ་ར་བག་ཕེབས་པ་ཞིག་ཞིབ། ལ། རྟོགས་པ་ནམ་མཁའ་བ་ཞིག་མཐོ། ང་བླ་མ་པདྨ་འབྱུང་གནས་ཡིན་དེ་ན་ཙོགས་ལ་ང་མཁན་པོ་ཡིན་ང་སངས་རྒྱས་ཡིན་ང་ཆོས་ཡིན་ང་དགེ་འདུན་ཡིན་དེ་ཙོགས་ཡིན་མ་ན་འབྲེལ་པ་ཤུ་གུ་ཕ་ལ་འཇིགས་སོང་ཙང་རོགས་མ་ན་ལེ། བྱིས་པ་དང་ན་ང་བྱིས་པ་ཡིན། སྟག་ཤར་ལ་དང་ན་ང་སྟག་ཤར་ཡིན། མ་ནི་ཅི་ཚང་མ་ན་ང་ཅི་ཚང་མ་ཆོག་མཁན་ཅིག་ཁྱོད་བོད་ཀྱི་གདོང་དམར། ཤིན་ཕེ་ཡི་གདོང་དམར་རྒྱལ་པོ་ཅེས་ཟེར། ཁྱེད་རང་ཆེན་མེད་ཟེར། ང་རྒྱལ་པོ་ཁྱེད་རང་སྨོན་ལམ་ཡིན། སྟོབས་དང་མཐུ་ཡི་སྨོན་ལམ་ཡིན། ང་དང་འདི་ཟུག་ག་འབྲེལ་ཆ་མ་སོང་། ང་རྒྱལ་པོ་ཁྱེད་ལ་ཕྱག་མི་ཕུལ་མོལ་ཁན་རོགས། མང་པོ་མ་ལ་མང་པོ་གསུངས་སོང་ཟེར། ད་ལྟའི་ཚང་མ་ཡིད་དུ་ཡོང་བ་མི་ནག་ཡ་ལེ། ཟེར་པ་སང་ན་པད་དེ་རྫུ་འཕྲུལ་མེད་པར་རྒྱལ་པོའི་ན་བཟའ་ཚིག་ལོ། པད་དེ་གུ་རུ་རིན་པོ་ཆེ་ཡི་གེ་ན་ཕྱག་པ་གི་རྫུ་འཕྲུལ་མེད་པ་རེད། རྒྱལ་པོའི་ན་བཟའ་ཚང་མ་མེད་འདུག་ཤ་ཁ་རོགས་ལེ། པད་དེ་ནི་རྒྱལ་པོ་ཕྱག་མི་ཕུལ་ལ་དེ་ནི་ཕྱག་ནི་རྒྱང་འགྱེལ་གུག་རིལ་བཞིན་དུ་ཟེར། རྒྱང་འགྱེལ་བ་སོགས་ལ་པད་ཚང་མ་ཕྱག་ཕུལ་གང་ལ་ཤོད་ལ་རེད། དེ་ནི་ཁོང་ད་ཡིན་ནའང་ད་བླ་མ་མཁྱེན་ཉེ་རང་ཐུགས་ཁྲོ་མ་བྱེད་ན་དེ་ཚོ་སོང་ཟེར་པ་ཡ་ཡིན་ནའང་ཁྱེད་རང་རྒྱལ་པོ་ནོར་འཁྲུལ་སོང་ང་ཅང་མི་རྒས་འདུ་ཤེས་ཟེར་མཁན་པོ་མ་ནི་མེད་མོད་ལེ། དེ་ནི་ཁོང་སྐྱོ་རེ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞུགས་མཁན་པོ་དེ་ནི་ཁོང་ལྷ་འདྲེ་ལྷན་ལ་པད་ནམ་མཁའ་ཕེབས་ཏེ་གུར་གསུངས་ཏེ་ཁྱེད་ཅག་ལ་ལྷ་འདྲེ་ཚང་མ་གཉིས་ཀ་ཉོན་མོད་ལེ། ཉོན་ཅིག་པ་འབྱུང་དཀའ་ལ་ལྷ་འདྲེ་ཀྱང་འཇིག་རྟེན་ཁམས་ན་སུ་མེད་པདྨ་འབྱུང་མོད་མདངས་སོང་ཟེར། ད་ལྷ་འདྲེ་ཟིལ་གནོན་ཟེར་མཁན་པོ་ཅི་དེ་མོ་ལ་འདི་ཚིག་དོན་ཆ་ཞིག་བཀྲོལ་ཆེ་ཡོང་ཟེར་མེད་ཡ་ལེ། ཤོད་པ་དེ་ནི་ཁོང་ལྷ་འདྲེ་ས་རེ་ལྷའི་ཚེ་ཕུང་བདེ་ཆེན་ངར་མ་བཞུགས་ས་ལྷོ་གདོལ་པ་ནག་པོ་བཞུགས་མཁན་ཅིག་ཡོད་མཁན་ཟེར། འོ་ད་དེ་ལ་ལྷའི་ལྷུ་སྟོར་ས་ལེ། དེ་ནི་དེ་ཙོགས་ཤོད་པ་སང་ན་དེ་ནི་ལྷུའང་ཅང་གནོད་པ་བཅོ་མ་ཐུབ་མཁན་རོགས་ཡ་ལེ། དེ་ཤོད་པ་སང་ན་དེ་ནི་ལྷ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་ནི་བཞེངས་སོང་། དེ་ནས་གཡོག་པོ་ཁྱེར་ནང་རྒྱ་མིའི་ལུགས་སུ་རྒྱ་ལུགས་ཡིན་ཆ་ཟེར། དེ་བར་ཁང་པོ་ཁྱེར་ན་བལ་པོའི་ལུགས། རྒྱ་མིའི་ལུགས་བལ་པོའི་ལུགས། སྟེང་ཁང་ཁྱེར་ན་བོད་ཀྱི་ལུགས་ཚོགས་ས་གསུམ་ཡོད་ཀྱག་དེ་བ་བཞེངས། དེ་ནས་ལྷ་མི་ཁྲི་ཕྲག་དྲུག་གི་རྒྱང་བཏང་ན་ཚངས་པ་དང་ནི་བརྒྱ་བྱིན་རྒྱང་མཁན་ཟེར། ཙམ་ཞིག་བཏང་སོང་ཟེར་ན་མ་ན། མིའི་ཁོ་རང་ལྷ་མིའི་ལས་བཅོ་མཁན་པོ་ཁྲི་དྲུག་ཡོད་པིན་གསུངས་འདུག་ཁྲི་ཕྲག་དྲུག་གི་རྒྱང་བཏང་ན་ཚངས་པ་ན་བརྒྱ་བྱིན་གཉིས་སྐུ་སྟེགས་སྤོན་འདི་རང་ཁོ་རྒྱང་མཁན་ཟེར་སོང་། དེ་ཟུག་བཅོས་ཟེར་དེ་ནི་ལོ་6་ག་མ་ནི་མ་འགྱངས་པ་ནི་མོ་ཟུག་ཁ་ལེ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་པོ། དེ་ནི་དེ་ལ་ཙམ་ཅིག་གི་དེ་ནི་ཀ་བ་1002་སྒོ་སོ་དྲུག་ལོ་ཀ་བ་ཁོ་རང་1006་ཡོད་ཀྱག་ལོ། ཆོས་ལུང་དེ་ནི་གྲུ་ཆེན་དེ་ནི་ཀ་ཆེན་དེ་གྲུ་ཆེན་མོ་མ་ལ་སྲོག་རིང་ཙམ་མི་འདི་ཟུག་ད་དུ་མ་ནི་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཅན་ཅིག་ང་ཅན་བཞེངས་ཚར་ལེ། དེ་ནི་མཆོད་རྟེན་ནི་བཞེངས་སོ་ཀྱག་ཕྱོགས་བཞི་ཡ་མཆོད་རྟེན་ནག་པོ་མཆོད་རྟེན་སྔོན་པོ་མཆོད་རྟེན་དཀར་པོ་ཏཱ་ར་ལྷོ་སྒོང་བཞུགས་པ་སོགས་མ་ནི་དེ་ཟུག་གི་མ་ནི་འཛམ་བུ་གླིང་ཡང་ན་མེད་མཁན་ནི་མ་ནི་ཧ་ལས་ཤ་ཅིག་བཞེངས། དེ་ནས་ཁོང་ཚང་སྒྲུབ་ཟེར་རང་དེ་ཟུག་འདུག་གསུངས་སེ་འོང་འདུག་པ། རྒྱ་གར་རྡོ་རྗེ་གདན་མཚུངས་བསམ་ཡས་དེ་མིག་གིས་མཐོང་ས་ངན་སོང་སྐྱེ་སྒོ་ཆོད་གསུངས་སེ་མ་བྱིན་རླབས་ཅན་ཅིག་ད་དཔེ་རྒྱ་གར་རྡོ་རྗེ་གདན་ལ་དཔེ་བཞག་ཟེར་དེ་འདུག་པ་ལེ། འཛམ་བུ་གླིང་ཡང་ན་རྒྱ་གར་རྡོ་རྗེ་གདན་ཙོགས་མེད་གསུངས་འདུག་པ། མཁས་པ་མང་པོས་མདོ་ཙོགས་སེ་མ་ལ་དཔེ་དུས་ཙོགས་སེ་མི་འགྱུར་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་འདུ་ཙོགས་ཤིག་ཡིན་གསུངས་སེ་ད་དེ་ནང་ཡང་ཕན་ཡོན་ཚང་མ་མི་འདྲ་མི་འདྲ་གསུངས་སེ་འདུག་པ་ལེ། ད་དེ་ཚང་མ་ང་ཡིད་དུ་ཡོང་མི་འདུག་ག་ལེ་དྲང་མོ་མ་བརྗོད་པས། གང་ལྟར་དེ་ལ་སྐོར་ར་སུ་བྱེད་པ་ཤན་པ་ཡིན་ཀྱང་མཐོ་རིས་ན་སུ། དེ་ན་ཙོགས་ལ་ཡོན་ཆབ་སུ་ཕུལ་ན་ད་དེ་ན་ཙོགས་ལ་སེར་ག་ཙམ་ཅིག་སུ་ཕུལ་ན་བ་ཅང་སུ་ལ་ཤག་ཤ་སུ་ཕུལ་ན་བ་ཅང་སུ་ལ་ཟངས་ཆབ་སུ་ཕུལ་ན་དམག་དཔོན་གྱི་རྒྱལ་པོ་དམག་དཔོན་ཡང་དམག་དཔོན་རིན་པོ་ཆེ་ལྟ་བུར་ཐོབ་པར་གྱུར། ད་ལྟ་ཙོགས་མ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ལྟར་བསམ་ཡས་མ་ནི་མིག་གིས་མཐོང་ཚད་མ་ནི་བསམ་ཡས་མཇལ་བ་ཙམ་གྱིས་ངན་སོང་བ་མི་ལྟུང་གསུངས་སེ་ད་ནི་བསམ་ཡས་འགྲུབ་ཧ་ལེ། དེ་ནི་བསམ་ཡས་འགྲུབ་ཟེར་ན་ཡ་ད་རྒྱལ་པོ་གཙུག་ལག་ཁང་ད་འགྲུབ་པ་ལེ། ད་གཙུག་ལག་ཁང་འགྲུབ་ཟེར་ན་གཙུག་ལག་ཁང་དེའང་ཡང་འོ་ན་ཁོ་ཀ་སྐུ་རིམ་ཞུ་མཁན་དགེ་འདུན་ནི་གཟིགས་དགོས། ད་ཅི་ཅི་བར་རྒྱལ་ད་མ་འདི་ཙོགས་སེ་ཉེ་རང་བཞུགས་ཟེར་པ་ད་སྔ་མ་ན་གུ་རུ་རིན་པོ་ཆེ་ཡེ་བར་ཕི་ནང་གསུངས། ཡ་ད་རྒྱལ་པོ་རང་མ་ན་ང་ཏི་ཟེར་ན་ཚག་ཆེན་ཟེར་མ་ད་འོ་བརྒྱལ་ཆེན་ཆེན་འདུག་སྔ་མ་ན་རྒྱ་གར་འཕགས་ཡུལ་ལ་ཆེད་ཟེར་པ་ད་མ་ན་དོ་མ་མོལ། ཉེ་རང་མ་ན་བཞུགས་སེ་སངས་རྒྱས་སི་བསྟན་པ་མ་ན་ད་བཞུགས་སེ་ཅོ་གི་སུག་ཟེར་རེ་ཡང་མ་གོ་མ་ན་སན་ཆབ་ས་ལེ་སེ་རི་མཎྜལ་ཕུལ་ལེ་དེ་ནས་ཨ་ཟུག་བཅོས་པ། ཡ་ནི་འདུག་ན་འདུག་གིན་ད་སྔ་མོ་ལེ་དེ་ནི་གུ་རུ་རིན་པོ་ཆེ་ཐུགས་དགོངས་ལ་གཟིགས་པ་སང་ན་ཡིན་ནའང་མ་འོངས་པའི་དུས་ནས་སངས་རྒྱས་ཀྱི་བསྟན་པ་དར་ཆ་སི་ཁོང་གི་ལུང་བསྟན་པ་སང་ན་ཡ་ནི་རྒྱལ་པོ་ཉེ་རང་ཐད་མོ་ལེ་དེ་ནི་ཅི་ནང་ད་ང་ཏང་ཆོས་ལྷབ་ཆ་སི་གྲ་སྒྲིག་བྱོན་མོ་སོ། དེ་ནི་པོ་དེ་ཕྲུ་གུ་ཚང་མ་ཟུས་ཡོང་སང་ཆོས་ལྷབ་ཀ་ནི་ལོང་། དེ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ང་ཁམས་པ་བོ་དྷི་ས་ཏྭ་བཞུགས་སེ་འདི་ཀ་པོ་ཕྲུ་གུ་མ་ནི་པོ་དེ་ཕྲུ་གུ་ཚང་མ་ཟུས་སེ་ཁྱོངས་སེ་དེ་ནི་ཆོས་ལྷབ་པ་ན་མོ་བུདྡྷ་ཡ་ན་མོ་དྷརྨ་ཡ་ན་མོ་སངྒྷ་ཡ་མོ་ཟེར་རེ་དེ་ནི་གུ་རུ་རིན་པོ་ཆེ་གསུངས་པ། ན་མོ་བུདྡྷ་ཡ་ན་མོ་བང་མ་ཡ་མ་ནི་ཕྲུ་གུ་ལྷ་མོ་མ་ཆགས་ཀྱང་མེད་པ། དེ་ནི་སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། སྐྱབས་སུ་མཆིའོ། དགེ་འདུན་ལ་ཕྱག་འཚལ་ལོ། སྐྱབས་སུ་མཆིའོ། ཕ་བར་རྒྱ་ནི་ཐག་ཐ་མ་ཧོ་ཡིས་བ་ཧུ་ཡིས་ཟེར་མཁན་འདི་མ་ནི་མི་འདྲ་རེ་ཟེར་རེ་མ་ནི་ཅི་ཅི་ཡང་མ་ཆགས་ཀྱང་ནི་འདུག་ཁོང་ཁྱེད་ཀྱང་མ་ནི། དེ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་མ་ནི་ཤུམ་ཚ་རེ་ནོག་ལོ་ས་ན། ཡ་ད་བླ་མའི་སྐུ་དྲིན་ལས་ང་གཙུག་ལག་ཁང་ས་འདི་འདྲ་སྒྲུབ་པ། ད་དེ་པོ་ཇུལ་མུན་པའི་གླིང་ངེ་དེ་བསོད་བདེ་མེད་དེ་ཕྲུ་གུ་ཚང་མ་ཅང་ཆོས་སང་མི་ལོག་ད་ང་རང་ཅི་ཐོང་སེམས་བསམ་བསོད་བདེ་མེད་ཅིག་ཡིན་ནོག་མོ་ལེ་ཤུམ་ཚ་ནི་ནོག་རྒྱལ་པོ་ཁྲི་སྲོང་ལྡེ་བཙན། དེ་ནི་ཤུམ་པ་སང་ན་རྒྱལ་པོ་ཉེ་རང་མ་ཤུམ། ང་ཏང་ཆོས་སི་སྐལ་བ་ཡོང་ཆ། གཙང་གི་སྙེ་མོ་ཅེ་ཁར་བྱ་བ་ན་ཕ་གོར་ཧེ་དོད་ཞེས་བྱ་བ། ཨ་མའི་མིང་ང་ཕ་གོར་ཧེ་དོད་ཟེར་རེད་གཙང་ང་། ཕ་གོར་ཧེ་དོད་བྱ་བ་དང་ཨ་མའི་མིང་ང་སྒྲོན་ཀ་ཟ་སྒྲོན་སྐྱིད་ཟེར་རེད། ཁོ་རང་ཕྲུ་གུའི་མིང་ང་གན་ཇག་ཐང་ཏ་ཟེར་མཁན་ཅིག་ཡོད། དེ་འོ་ཁྱེད་རང་ན་ཁྱོངས་སེ་ལོ་ཙཱ་བ་ཀ་ལྷབ་ན་རྩོད་མེད་ལོ་ཙཱ་ལོ་བྱ། ལོ་ཙཱ་བ་ཟེར་ན་ད་དག་ས་ང་ཏི་ཊེན་སི་ལེ་ཤན་བྱེད་མཁན་གའིཌ་ཚོ་མ་མཁས་པ་ཆེན་མོ་ག་ད་ཆོས་བསྒྱུར་མཁན་ཚང་མ་ལོ་ཙཱ་བ་མོ་ཟེར་རིག་པ་ལེ། ང་སང་ཙང་ཨིང་ལིཤ་གའིཌ་ཟེར་རིག་པ་དེ་ན་སོ་མ་ང་ཅན་ཅིག་ཁོ་བསྒྱུར་བྱ། ཁྱེད་རང་རྒྱལ་པོ་ཤུམ་མ་ཤུམ། འོ་དེ་ཚོ་ཅིག་གསང་བ་ཡོད། གཙང་གི་སྙེ་མོ་ཅེ་ཁར་ཟེར་ས་ན་ཁོང་གདན་འདྲེན་ཞུས་ཏེ་ཁྱོངས་པ་སོང་མོལ་གང་ལོ། དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ད་ག་དེ་ན་ད་རྒྱལ་པོ་མོ་ལེ་དེ་ནི་རྒྱལ་པོ་རྐང་ཐང་25་ཟེར་ན་རྟ་25་ཁྲིད་ཞབས་ཕྱི་ནས་རག་སེ་ད་ཁོང་གཙང་བ་སྐྱོད་ཐོན་ནོ་སྙེ་མོ་ཅེ་ཁར་ཟེར་ས་ལ། དེ་ནི་གཙང་བ་སྙེ་མོ་ཅེ་ཁར་ཟེར་ས་སླེབས་པ་སོང་ན་ཕྲུ་གུ་ཁ་ཅིག་གིས་ཧང་སྤར་སེ་ནོ་ཀྱང་ལོག་ལ། དེ་ཁྲོ་བ་མཁས་པ་བཻ་རོ་ཙ་ན་ཟན་ཅང་སེ་ལོག་ད་ལེ། ང་ཏང་དག་ས་ཁོང་ཚོའི་མིང་པོ་ལ་གན་ཇག་ཐང་ཏ་ཟེར་ཙོག་དོ་ས་ན་གན་ཇག་ཐང་ཏ་ལོ་8་མི་ནི་མ་སྐྱོད་པ་ཁང་ལོག་ལེ། ད་ནི་སྐྱོད་པ་སང་ན་ད་གུ་རུ་རིན་པོ་ཆེ་ལུང་བསྟན་ནང་བཞིན་གཙང་ངེ་མ་ནི་གྲོང་པའི་མིང་སག་འདི་སོགས་ཇ་ག་ས་ཡུལ་ས་ས་ནས་དང་གཙང་གི་སྙེ་མོ་ཅེ་ཁར་སྙེ་མོ་ཅེ་ཁར་ཟེར་ས་སླེབས་པ། དེ་ནི་ཕྲུ་གུ་ཁ་ཅིག་ཧང་སྤར་སེ་ནས་སོགས། དེ་ནི་དབང་ཁྱེད་ཅག་རང་ཅི་བྱེད་འདི་ཡང་ཟེར་པ་ཡོད། ང་ཅག་ཧང་སྤར་སེ་ནས་སོགས། འདི་ཀ་ནས་ཕ་གོར་ཧེ་དར་ཟེར་མཁན་ཅིག་ཡོད་པ་ཤེས་སུ་ག་ཟེར་པ། ཤེས་ས་ཤེས་སུ་ང་ཅི་ཡ་བ་ཡིན་མ་སོགས་ཁོང་ཚང་མཁས་པ་བཻ་རོ་ཙ་ན་ཡིན་གང་ལོ། ཡ་ཡ་རེད་ཁྱེད་རང་། ཁྱེད་ཅི་རེད་ཨ་མ་སྒྲོན་ཀ་ཁྱེད་ཅི་རེད་མ་མོ་སོགས་སྒྲོན་ཀ་ཟ་སྒྲོན་སྐྱིད་ཟེར་མཁན་པོ་ཤེས་སུ་ག་ཤེས་སུ་ང་ཅི་ཡ་མ་ཡིན་རག་མ་སོགས། ད་ཅི་སྤ་ཁ་ཅིག་རྒྱ་ཧང་སྤ་ཐལ་བའི་སེབ་ཤེ་རང་ས་ཐལ་བ་རེ་སྐུ་སེ་ན་ཧང་སྤ་སེ་ནས་པ། ཁ་ངའི་བཟང་ལ་འདུག་པ་འདུག་ད། རྒྱལ་པོ་ཁྲི་བཙན་ལྡེ་བཙན་ནི་ཐུགས་ལ་འདི་ཟུག་དགོངས་སོང་། ཡ་ཕྲུ་གུ་དུ་མ་སྟབས་ཅན་ཅིག་འདུག་མ་ན་སྤེ་ར་ཟེར་ཟེར་ནོ་ཅོ་ཟེར་འདུག་སོ། ཀྱ་ཡིན་ཅེ་རུག་བསམ་སེ། དེ་ནི་ཁྱི་དེ་ཁང་པ་ག་ཡིན་ཟེར་སོ། ངའི་ཁང་པ་ར་ཡིན་ཟེར་ཟུག་ཟུག་སོ། ག་ར་ཁྱེད་རང་ང་ཕྱག་ཅིག་ཕུལ་ལང་ཉན་ནུ་བ་ཟེར་སོ། དེ་ནི་མོ་ནི་ས་སྐྱ་འདུག་སེ་གོ་ལ་ཕྱག་གི་ཅིལ་ཅིལ་ཟེར་པ་མ་ན་ཁོ་སངས་རྒྱས་སི་སྤྲུལ་པ་ཡིན་ཁ་ལོག་པ་རེད། རྒན་ཇག་ཐང་ལྟ་ཞུ་མཁན་དེ་ནི་ཕྱག་ཕུལ་པས་མ་འདུག་ཧ་ལེ། དེ་ནི་མ་ནི་ཁོང་དེ་ནང་བ་དེ་ནི་བཻ་རོ་ཙ་ན་ཁྱོད་པོ་གར་སོང་ཨ་བ་ཟེར་སོགས། ནང་པའི་སྔ་ལ་བཻ་རོ་ཙ་ན་ད་རྒན་ཇག་ཐང་ལྟ་ཟེར་སོགས་པོ། རྒན་ཇག་ཐང་ལྟ་ནང་བ་ཞུ་ཚེ་ཞུས་པ། ཨ་བ་ནི་གཏམ་བཙལ་བ་སོང་ཟེར་མེད་མ་སོགས། འོ་རེ་ཅི་ཟེར་ནི་རེ་ཕྲུ་གུས་གཏམ་བཙལ་བ་སོང་ཟེར་ན་བསམ་སྟེ་ཐུགས་རང་སོང་། ཨ་མ་གར་སོང་ཟེར་པ། ཨ་མ་མིག་བཙལ་བ་སོང་མ་སོགས། ས་པིག་ཤིང་པ་ཨ་བ་སླེབས་སོགས། སྤེར་གོག་ཅིག་ཀྱང་ར་ནག་ར་སོང་ཟེར། ག་རེ་ནི་ཁྱི་ཅི་ཨ་བ་གཏམ་བཙལ་བ་སོང་ཟེར་ནག་པན་ཟེར་སོགས། འུ་ཚོ་གཏམ་མི་ནི་ཅི་བཙལ་ཡིན། རྒྱལ་པོ་མཁྱེན། ཆང་འཐུང་ཟེར་ན་སྤེ་ར་མང་པོ་དྲང་བ་མོས་པ། ཡ་ཡ་མཚན་འདུག་མ་ལེ་རྒྱལ་པོ་བཞད་ཙོག་པོ་ན། དེ་ནས་ཨ་མ་ག་ཟེར་མིག་བཙལ་བ་སོང་ཟེར་ནག་པན་ཟེར་པ། ཨ་མ་མར་ཅིག་ཁུར་རེ་བྱུང་། ཤོད་ད་ལེ། སོང་པ་ཕ་དེ་ཆང་ཁུར་མ་དེ་མར་ཁུར་ཁུར། ཡ་ད་ཨ་སིལ་ད་རྒྱལ་པོ་གསུང་ཁ་ནི། ཅི་ལོ། གུ་རུ་རིན་པོ་ཆེ་གསུང་ཁ་ནི་ཕྲུ་གུ་དེ་རང་ཡིན་ཅག་ཡང་ན་ཁྱི་དེ་ད་ང་ཨ་ཤ་ཁྱེད་རང་ང་སྟེ་གི་འཇུག་མེད་ཀ་སྐྱོན་ཤ་ཆེ་རེ་ཟེར་པ། ཆེ་མོ་སོགས་ད་ནི་རྒན་ཇག་ཐང་ལྟ་ཞུ་མཁན་པོ། དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནི་མོ་ཁང་ནོག་ཡབ་ཡུམ་གཉིས་ཀོ་ཡབ་པོ་ལ། དེ་ནས་ཕ་གོ་ལྷེ་ཏོ་ཁྱི་དེ་དེ་ཕྲུ་གུ་ང་ནི་ནོན་པ་ཡོང་ཟེར་འདུག་ང་བཏང་དགོས་ཟེར། བོད་པའི་ཕྲུ་གུ་ས་ག་ལོ་ཙཱ་བ་ལྷ་མིན་ཚུམ་ལོ་ཙཱ་ཆོས་ཆོས་ཆོས་ལ་མ་ཤེས་པ་འདུག་ཁྱེད་རེ་ཆོས་ཆོས་པ་ཁོ་ཨ་ཆོས་པོ་ག་ན་ལོབ་ས་རེད། ང་ཅག་རང་དགོན་གཉིས་ཀྱི་སྐྱིད་སྡུག་ལྟ་མཁན་པོ་ཁོ་ཡིན། ལོ་8་ནི་ཤང་མ་ཤ་ཡིན། མ་ནས་ཡ་མ་མོ་རྒྱལ་པོ་རང་མོ་སོ་ཨ་བས། མདོ་ཟེར་པ་ཡི་དག་ས་རང་ཁྱེད་རེ་ནང་ཆོས་ལབ་བཏང་ཆ་མིན། དཀར་གསུམ་ངན་གསུམ་བཏང་ས་ང་གདན་བཅུག་སེ་དགོན་ལག་སྐུ་ནས་བུར་ཆེན་ངའི་ཁྱིམ་ཁྱེད་རང་མདོ་ཟེར་ནས་མ་ན་མི་འགྲིག་ཟེར་པ་རྒྱལ་པོའི་ཁྱིམ་ནི་ཅི་ལྟར་བབ་བཏང་ད་ཁྱེད་རང་འདི་ཟུག་ཟེར་མི་ཡན་ངེས་སོང་དུས་གསུམ་མཁྱེན་པའི་གུ་རུ་པདྨ་འབྱུང་གནས་སི་བཀའ་ཡོད། ཁྱེད་རང་འདི་བཏང་ས་མིན་ནས་མེད་ཐབས་མེད། ནི་ང་ཅག་གཉིས་ཀ་རང་རང་གཉིས་ཀ་རྟ་ཁ་ནང་མེད་ཡར་ཁ་ནང་མེད་རྒྱ་ཕྲུ་གུ་གཅིག་གཅིག་པུ་གཉིས་སྙིང་ཡིན་ཟེར་པ། ཁྱེད་ཅག་རང་གཉིས་ཀའི་སྐྱིད་སྡུག་ང་རང་ཤེས་མོ་ཙོག་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནི། ཁྱེད་ཅག་རང་ཡུལ་ག་རུ་མ་ན་སྐྱིད་པོ་འདུག་ནང་འདམ་སེ་འདུག་ཆོག་ང་ཁར་ཇི་ཡང་དང་མ་ན་ཁྱེད་ཅག་རང་ཡུལ་གང་ལུང་ག་རུ་འདམ་ཡིན་བཟང་པོ་བ་ཟེར་པ། དེ་ནས་ཡུལ་ཡར་ལུང་ཟེར་ས་ལ་རྒྱལ་པོ་ཅི་ལོ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནི་ཁང་པ་བཏང་སེ་ནང་བཏང་སེ་ས་ཞིང་བཏང་སེ་ཡབ་ཡུམ་གཉིས་སུ་འདི་ཀ་བོས་པ་ཡིན་མོ་འདུག་ག་ལེ། དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནི་མཁས་པ་བཻ་རོ་ཙ་ན་གདན་དྲངས་སེ་ཁྱོངས། དེ་ནས་གདན་དྲངས་སེ་ཁྱོངས་སེ་ལོ་ཙཱ་བ་ལྷས་པ་དེ་ནས་ལོ་10་11་ཙོགས་ཤིག་རྒྱལ་པོའི་ལོ་8་ལ་བསྟན་མཁན་ཙོགས། དེ་ནས་མ་ནས་རྩོད་པ་ཐེག་ནས་མེད་མཁན་ནི་ཡི་གེ་20་དང་སྐད་རིགས་360་མཁྱེན་མཁན་ནི་མཁས་པ་བཻ་རོ་ཙ་ན་བཞུགས་མཁན་ཅིག་ད་ངེད་རང་མཁྱེན་མཁན་པ་རོགས་པ་འདི་ཚོ་མཁས་པ་ཆེན་མིག་བྱུང་མཁན་རོགས་ཡ་ལེ། དེ་ནས་ཁོང་མ་ནས་ག་རུང་ས་སྐྱོད་དེ་ཆོས་དང་བོད་ལ་བསྟན་པ་སྔ་དར་རི་དུས་ལ་མ་ནས་འདི་ཚོ་མཁས་པ་ཆེན་མིག་བྱུང་། དེ་འདྲའི་སྟེང་ན་ཁྱེད་རང་ད་མ་ན་ང་ཏང་འདི་ཅི་སྨོན་ལམ་བཏབ་ས་ལེ་ཆེ་རུང་ཆེ་རུང་ད་དག་ས་ཆོས་དར་ཆ་སྐོར་ཚབ་མ་ན་མང་པོ་གི་ཟེར་ནོག་པ་དེ་སོགས་འདས་པ་སྨོན་བོར་གཏོང་བ་ལེ། ད་ཁོང་གཅིག་གཅིག་རྒྱལ་པོ་སྐྱེས་གཅིག་གཅིག་བློན་པོ་ཅི་ལོ་ང་ལ་སྐྱེས་མ་ཡིན་བར་དུ་སྐྱེས་གུ་རུ་པདྨ་འབྱུང་གནས་མེ་ཏོག་སྐྱིལ་ན་སྐྱེས་སུ་བློན་པོ་སྐྱེས་ད་དེའི་སྟེང་ན། ཁོང་གི་བསྟན་པ་ཧ་ལམ་མ་ནས་ཆོས་ལྟ་རེ་བཙུགས་སེ་བོད་ལ་བསྟན་པའི་ད་རེ་བན་ཅིག་ལོ་80་90་ཡི་ཙོགས་སེ་སྟེང་ན་རྒྱལ་པོ་ཧང་དར་མ་ཟེར་མཁན་ཅིག་ཨུ་དུམ་བཙན་པོ་ལས་རུག་པ་ལས་ཆོས་ཟེར་ན་འདི་ལུགས་ཅིག་ཡོང་ཁ་ནོ། ལོ་སུ་ཡིན་ཟེར་ན་འདི་ཅི་ཟེར་ཧང་ཀྲོ་སྨོན་ལམ་ལོག་པར་མ་བཏབ་ས་ལས་པ་ཏི་སྨོན་ལམ་ལོག་པར་བཏབ་ས་ཁྱེད་ཅག་རང་བསྟན་པ་བཙུགས་པ་ཞིག་ན་ང་ཤིག་པ་སྐྱེ་བར་ཤོག་ཤིག་མ་ལས། དེ་ནས་ཁོང་ཧང་དར་མ་ཟེར་མཁན་པོ་དེ་ནས་མངའ་བདག་ཁྲི་རལ་ཅན་ནི་ནོ་ཡིན་མ་ལུག་ཧ་ལས། མངའ་བདག་ཁྲི་རལ་ཅན་ཞུ་མཁན་པོ་མ་ནས་དགེ་འདུན་ལ་རྩི་བ་ཆོ་མཁན་འདི་ཟུག་མ་ང་ཅན་ཅིག་ཡོད་པིན་གསུངས་འདུག་ཧ་ལས་རྒྱལ་པོ། མངའ་བདག་ཁྲི་རལ་པ་ཅན་ཨ་ཅོ་ཡིན་ཁ་རོག་ཨུ་དུམ་བཙན་པོ་ཟེར་མཁན་པོ་ནོ་ཡིན་ཁ་རོག་དེ་ནས་མངའ་བདག་ཁྲི་རལ་ཅན་ནི་ཁོང་ངོ་དེ་ཅོ་ཏི་ཟེར་མཁན་པ་རག་ས་ང་དེ་ལ་དྭགས་པ་ས་ཅོ་ཏི་ཙོགས་སེ་ཧྲ་མ་ནས་རིང་པོ་པོ་རེ་ན་དེ་ཧྲ་རིང་པོ་པོ་རེ་དེ་ཧྲའི་གཞུག་པོ་དེ་ཙོགས་སེ་གཞུག་ད་ནི་གཞུག་འོང་ས་མ་ན་རེ་ཨོ་དེ་གཞུག་ད་ནི་རུས་ཀ་ཐུ་རེ། ཁྲི་རལ་པོ་ཏོ་ཟེར་ནས་མོལ་འདུག་པ་རེད། ཁོང་གི་རལ་པ་དགེ་འདུན་ལ་ཁྲི་ཅོ་སེ་ཕུལ་ལེན་འདི་རེད། མངའ་བདག་ཁྲི་རལ་པ་ཅན་གྱི་ཁོང་འདི་ཟུག་བྱང་ཆུབ་སེམས་དཔའི་གཞུང་མིན་མོལ་འདུག་ཧ་ལས་བོད་ལ། དགེ་འདུན་ལ་རྩི་བ་ཅོ་ས་ལ་ཁོང་གི་རལ་པའི་ཀ་ངའི་དགེ་འདུན་ཚང་མ་འདུག་སེ་ཁོང་དེ་རལ་པའི་ཀ་བཞུགས་སེ་མོལ་འདི་ཟུག་རྩི་བ་ཅོས་པ་མངའ་བདག་ཁྲི་རལ་ཅན་ཧ་ལམ་ལོ་ཁ་ཅིག་ཁོང་རྒྱལ་པོ་ཅོས་པའི་བཞུགས་སེ་ཡིན་མོལ་འདུག་ཧ་ལས། དེ་སྟེང་ན་ཨུ་དུམ་བཙན་པོ་ཁོ་རང་ནོ་ཡིན་ཁ་ནོག་ཨ་ཅོ་ས་ཁང་ནོག་མ་ན་པ་ཀྲོང་ཤུག་ཁང་ནོག་ཀྲོང་ཤུག་ཟེར་ཁོ་རང་རྒྱལ་པོ་ཅོ་ཅེས་པས་དེ་ནི་ཁོ་རྒྱལ་པོ་ཅོ་ཁོ་ནི་ནོག་ཁོ་རྒྱལ་པོ་ཅོ་ཟེར་མ་ན་ཧ་ལམ་ཞུ་ཆ་ལ་མི་ལོ་61་ཁོ་སངས་རྒྱས་སི་བསམ་པ་སྒྲ་གྲགས་ཀྱི་མི་ཐན་ཅོས་པིན་མོལ་འདུག་ཁ་ལེ། སྐྱོད་པ་སང་ན་དེ་ནི་ཁོ་ལོ་61་གི་པིན་ད་མ་ན་གཙུག་ལག་ཁང་ཚང་མའང་ད་ཡོད་མཁན་ཤིག་མཁན་ཤིག་ཆོས་ཚང་མའང་ཤིག་གཏོར་དེ་སྔོན་གྱི་སྨོན་ལམ་མི་ཚུལ་མི་ལོ་61་ཡང་མང་པོ་ཡོད་པ་རེད། དེ་དུས་སུ་ཡང་མ་ན་ད་དགེ་སློང་སུ་ཚ་ད་མ་ན་མང་པོ་སེབས་སེ་ཤི་པིན་ད་ཅི་ཚང་འདི་ཚོ་གི་དུས་སོག་པའི་སོང་ཟེར་རེད། དེ་ནི་འདུ་ཁང་ཚང་མ་ན་ར་མ་སེ་ཚ་གི་དེ་ཚོ་ཅོ་སེ་མ་ན་ལྟས་ངན་པ་ཅོ་ཁ་ནས་འདུག་ཁོ་ཟེར་མ་ན། དེའི་སྟེང་ན་དེ་ནས་ལོ་60་ཞག་ཞིག་སོང་སོང་ཞག་ཞིག་ཁྱེར་ན་ལྷ་སའི་རྡོ་རིང་ཡོད་ཀྱག་ལེ། རྡོ་རིང་བེད། དེ་རྡོ་རིང་སུ་ག་རྒྱལ་པོ་གླང་དར་མ་ཁྱེར་ན་ཡི་གེ་སིལ་བ་དེ་རྡོ་རིང་སྐྱ་ཡི་གེ་དེ་ཡོད་ཀྱག་ལེ། ཅི་སྔ་ནས་རྒྱ་ནག་ག་ཡི་གེ་ཡོད་ན་ཤེས་ཡོད་ན། དེ་དུས་ལ་ད་ཅི་སྔར་མ་ཞུས་ས་ལྷ་ལུང་དཔལ་གྱི་རྡོ་རྗེ་ཞུ་མཁན་པོ་དབེན་པའི་གཙུག་རུམ་གཙུག་རུམ་གནས་ཟེར་ཤེ་ན་དབེན་པ་གཙུག་རུམ་ཡོད་ས་ལ་དེ་ནས་མཚམས་ལ་བཞུགས་སེ་ལྟ་རོགས་ལེ། ལྷ་ལུང་དཔལ་གྱི་རྡོ་རྗེ། དེ་ནས་ལྷ་ལུང་དཔལ་གྱི་རྡོ་རྗེ་ཁྱེར་ན་དེ་ནས་མཁའ་འགྲོ་མའི་ལུང་བསྟན་བྱུང་ཁ་ནོ། ད་དེ་རིང་ཁྱེད་རང་དེ་རིང་ཁྱེད་རང་འུ་དུམ་བཙན་པོ་བསྒྲལ་ཆ་སི་དུས་ལ་བབས་སོང་། ཁྱེད་རང་ཆ་དགོས་སོང་མ་ལེ། ལུང་བསྟན་བྱུང་པ་སང་ན་དེ་ནས་ལྷ་ལུང་དཔལ་གྱི་རྡོ་རྗེ་ཆིབས་དཀར་པོའི་ག་གཟུགས་པོ་ལ་ཧྲེ་མོག་སྐུ་སེ། དེ་ནས་དག་ས་ཞྭ་ནག་ཞུ་མཁན་པོ་དོ་ཡིན་མོལ་ལུག་ད། ཁ་ཐོད་དེ་ཕིང་ཁ་ཐོད་པོ་ལ་ཕིང་པ་ནག་པོ་བཏང་སེ་གཡོག་པོ་ལ་དཀར་པོ་བཏང་སེ། དེ་ནས་དགོན་ལག་པོ་འཆམ་གོས་དག་ས་འཆམ་གོས་སེ་ཕུ་ཐུང་པ་ཆེན་མོ་རམ་ཤ་སོ་དེ་ཐ་སྙད་ཡིན་མོལ་འདུག་པ། དེ་འཆམ་གོས་སེ་དེ་ཕུ་ཐུང་སེ་འདྲ་ན་བཞུགས་ཁུ་རེ། དེ་ནས་རྟ་དཀར་པོ་ལ་ཧྲེ་མོག་སྐུ། དེ་ནས་ཕིང་པ་དཀར་པོ་ལ་ནག་མོ་སྤུ་ལ་དཀར་པོ་ཕི་སྟ་ལ་ནག་པོ་སྐུ་རེ་ཞྭ་ནག་བཞུགས་པ། འོ་དོ་སྒོ་ནས་དེ་ནས་རྟའི་ཀ་ཞོན་ནས་སྐྱོད་ཁ་ར་ཁོང་སྐྱོད་པ་རྒྱལ་པོ་གླང་དར་མ་རྡོ་རིང་སི་ཀ་ཡི་གེ་སི་ལི་ནོད་པ་རྟའི་ཀ་ན་ཤར་བབས་སོང་། དེ་ནས་ལྷ་ལུང་དཔལ་གྱི་རྡོ་རྗེ་འདྲ་གཅིག་དང་སོ་རྒྱལ་པོ་དེ་ནས་ཀ་གྲོངས་ས་ནས་ནོག་ལེ། ལྷ་ལུང་ཆེ་ལོ་འུ་དུམ་བཙན་པོ་བཞུགས་མཁན་པོ་གྲོངས་པ་སང་ན་ཡ་དཀར་པོ་འདི་ཟིག་འདི་ཟིག་མོ་ན་རྟ་ཀ་ནག་པོ་ཞོན་མཁན་ཅིག་མི་ཏི་པི་ནག་པོ་གོན་མཁན་ཅིག་རྟའི་ཀ་ཞོན་ནས་ང་ཏི་རྒྱལ་པོ་ཡི་ཀ་ད་དང་ས་ཟེར་པ་པད་རྟའི་ཀ་དེ་ལག་པ་ལིབ་ཅེབ་སོང་། དེ་ནས་ཡར་ལུང་བསང་སོ་ཟེར་མཁན་པོ་རི་ག་ལེ་ན་ཧྲོ་ཀ་ལོང་སྤེར་མི་སོ་ཀ་ལོག་ལེ། ལྷ་ལུང་དཔལ་གྱི་རྡོ་རྗེ་སྐྱོད་པ་ཚང་མ་ཚང་མ་དེ་དེ་ཤེས་ཤེས་སྤ་ངོ་སྤེ་ག་རེ་རྟ་དཀར་པོ་རྟ་ལ་སྔ་ན་ཧྲེ་མོག་སོ་ཟེར་ཙོག་ལེ། དཀར་པོ་ཧྲེ་མོག་པོ་ཆུ་སྐྱེས་པ་རྟ་ནག་པོ་ཡོད་ཙོག་ཏི་པི་ལོག་ལོག་ཟེར་ཏི་པི་ལོག་སོ་ཏི་པི་དཀར་པོ་ཡོད་ཙོག་དེ་ནས་མ་ཤེས་སོ་ཁོང་ར་ཞེ་དྲག་ངུ་ནང་། ཤེས་རེ་མ་ན་ཨེ་སྤེ་ཙུག་ཙུག་ནི་འཛག་ཕུག་ག་སླེབས་པ་ར་ཟེར་ཤེས་པ་ཅིག་ཅིག་ནོན་སོག་མ་ན། ནོན་ནི་ད་ཨང་སླེབས་སེ་པད་སིང་པའི་ལག་པ་དང་ཟེར་ཟུག་ཟུག་ཟུག་ལྷ་ལུང་དཔལ་གྱི་ཟེར་པ། དེ་ནས་པད་སིང་ཐུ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 ང་ཡོད་ཙོག་པ། ཡ་ད་ཡིན་ད་དེ་ན་མི་རང་ཡིན་ཅ་རུག་པ་ཁོས་སིང་ཐུང་ཚོ་ལ་ད་ཟེར་རང་ཡིན་ལང་ད་ཁོ་ཟུག་ལྷོན་ཡིན་ཁོ་རང་ད་ཨེའུ་སངས་རྒྱས་སི་བསམ་པ་དད་པ་ཁ་ནས་ལྷུན་པ་ཡིན་རང་དེ་ནས་ཕུད་དང་སོ་རྫོགས་སོགས་སི་ལོ་རྒྱུས་རེ་ཡོང་འདུག་ད་མ་མང་པོ་ཡིན་འདུག་ན་ཐུགས་དགོངས་པ་གསུངས་ཚེ་ཉེར་སྤྱོད་ལ་ཐུགས་རྗེ་ཆེ། ཨོ་ཇུ་ལེ་ཇང་ལེ།